ད་ཁོ་གི་1000་ཐམ་པ་བསད་དགོས་གི་རེད། ཁོ་རང་གི་བླ་མ་སྔ་མ་དང་བསྐྱར་ཆོས་ལུགས་ཕྱི་པ་ཅིག་གི་བླ་མ་ལ་བསྟེན་ཉེས་བྱས་ནས་དེའི་བླ་མ་དེ་གིས་ད་ཁོ་ལ་ཅིག་ག་རེ་ཟེར་དགོས་རེད། ལས་འགན་འདྲ་པོ་སྤྲད་ནས་མི་མདའ་སྟོང་ཕྲག་ཅིག་དྲག་ཡ་ཅིག་གི་མི་མདའ་སྟོང་ཕྲག་ཅིག་ཁྱོད་བསད། དེ་བསད་ཟིན་པའི་གི་དཔང་རྟགས། མི་སྟོང་ཕྲག་གཅིག་གི་མཐེ་བོང་ཁུར་ནས་སླེབས་འོང་ན་ཁྱོད་ཀྱི་དེ་ནས་ཁོང་གིས་གསུངས་པའི་གི་ག་རེ་ཟེར་གི་རེད། གདམས་ངག་ཐམས་ཅད་སྟེར་གྱི་ཡིན་ཟེར་བྱས་ནས། དེ་ནས་དེ་མངགས་འོང་བ་ལ་བརྟེན་ནས་ད་999་ཁོས་བསད་ཚར་རེད། མཐེ་བོང་990་སྐེ་ལ་བཏགས་འགྲོ་འདུག་གི་རེད། དེ་བདེན་དཔང་རེད། ད་གཅིག་བསད་རྒྱུ་རག་དགོས་པ་ཡིན་དུས། ད་དེ་བསད་རྒྱུ་མི་རག་པ་ཧུ་ཐུག་འདུག་ཁོ་རང་མ་རྒན་བསད་ཅིག་བྱས་པ་རེད། ཁོ་རང་ཨ་མ་དེ་བསད་ན་ད་1000་ཐམ་པ་རེག་གི་ཡོད་རེད། དེ་བསད་ཚར་སོང་ན་དེ་ནས་ཁོའི་བླ་མའི་གི་བཀའ་དེ་འགྲུབ་པ་ཡིན་དུས་དེ་ནས་ཁོ་ལ་གདམས་ངག་ཅིག་རག་འོང་དྲན་གི་ཡོད་རེད། དེའི་སྟེང་དུ་རེད་བ། ད་དེ་སྤྲུལ་སྐུ་ཤཱཀྱ་ཐུབ་པས་ད་ཁོས་མ་བསད་ཁོ་ན། ད་མཚམས་མེད་པ་ལྔ་གི་ནང་ནས་ཐུ་ཤོས་ཅིག་ཡིན་དུས་དེ་ནས་ཁོ་ཕལ་ཆེར་ད་ཡར་འགྲོ་ཐུབ་པའི་གི་དཀའ་མོ་ཅིག་རེད་བསམ་ནས་དེ་དགོངས་པ་སངས་རྒྱས་ཀྱིས་དེ་ལ་མངོན་ཤེས་བཞེས་ནས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་མ་བསད་འགྲོ་ཞེ་ས་ལ་སླེབས་འོང་རེད། དེ་སླེབས་འོང་བ་དེ་ལ་བརྟེན་ནས་ད་ཁོ་ཤེའོ་ད་དེ་ནི་འོ་ད་ཕ་གི་ལ་དགེ་སྦྱོང་མགོ་རིལ་ཅིག་སླེབས་སོང་། ད་ངས་མ་རྒན་བསད་དགོས་མ་ཐུག་ཙམ་གྱིས་ཕལ་ཆེར་ཕ་གི་བསད་ན་ད་འགྲིག་ས་རེད་བསམ། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་བསད་ཀ་ལ་རྒྱུགས་ནས་ཁོ་རང་མ་གི་དེ་ཚེ་ལ་སྤྲུལ་སྐུ་ཤཱཀྱ་ཐུབ་པས་འོ་ད་ཅི་ག་རེ་ཟེར་གི་ཚེ་དང་སྲོག་ལས་སྐྱབས་སུ་རུ་བ་ཡ། ཁོ་རང་ཤེའོ་ད་མ་བསད་དགོས་མ་ཐུག་ན་དགའ་གི་འདུག་སོང་། འཇིག་རྟེན་མི་ལུགས་ལ་ཨེ་རེད། བླ་མའི་བཀའ་སྒྲུབ་ཡ་ཆེད་དུ་མ་བསད་དགོས་ཐུག་ན་སྡུག་མོ་ཅིག་རེད་དྲན། དེ་ཁོས་ཕར་གཡུག་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་བསད་ཀ་ལ་རྒྱུགས་ཡོང་དུས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་བསད་ཐུབ་གི་མ་རེད་བ་ཡ། སངས་རྒྱས་ཐོབ་ཚར་བ་ཡིན་དུས་ཚེ་དང་སྲོག་གི་ད་རུང་ཡང་འཇིགས་པ་ཐོག་ཏུ་བབས་བསྡད་པའི་གི་སྡུག་བསྔལ་ཅན་གྱི་སངས་རྒྱས་ཀྱིས་སྲིད་གི་མ་རེད་བ། དེ་ཡིན་ན་ད་བསད་འདོད་ཀྱི་དོགས་པ་ཁུར་ཆོག་གི་རེད་བ། དེ་སྔ་ནས་ཡང་ཁོ་རང་གི་སྐུ་མཆེད་འདོད་ལྷས་བྱིན་ཞིག་ཡིན་ན་བསད་འདོད་ཀྱི་དོགས་པ་ཚད་ལྡན་ཐག་ཆོད་མང་པོ་ཞིག་བསད་པའི་གི་ཐབས་ཤེས་མང་པོ་ལ་བརྩོན། དུག་སྤྲད་པ་རེད། མཚོན་བསྣུན་པ་རེད། རྡོ་བརྒྱབ་པ་རེད། འདྲ་མི་འདྲ་བྱས་པ་རེད་བ། བསད་མ་ཐུབ་པ་རེད་བ་ཤཱཀྱ་ཐུབ་པ། འོ་དེ་ནང་གི་བྱེད་ཀྱི་བྱས་པ་རེད། དེ་ཡང་དེ་མཐའ་མའི་མཐའ་མ་དེ་མི་རང་999་བསད་ཚར། འོ་ད་མ་འོ་བསད་དགོས་མ་ཐུབ། ཤཱཀྱ་ཐུབ་པ་བསད་མ་ཐུབ་པའི་མཚམས་དེ་ན་སླེབས་དུས། དེ་ནས་ཤཱཀྱ་ཐུབ་པའི་གདམས་ངག་དང་འཕྲད་ནས་ཤཱཀྱ་ཐུབ་པའི་རྒྱུད་བྱིན་གྱིས་བརླབས་པ་ལ་བརྟེན་ནས་ཁོ་རང་རྒྱུད་ལ་ཡང་ངེས་འབྱུང་གི་ར་བ་སྐྱེས། ངེས་འབྱུང་སྐྱེས་པའི་རྐྱེན་བྱས་ནས་སྔ་མའི་གི་ག་རེ་ཟེར་གི་རེད། ཕྱི་རོལ་པ་གི་བསྟན་པ་དང་ད་ཁོ་རང་གི་དགེ་རྒན་དེ་ཕར་སྤངས་ནས་ཤཱཀྱ་ཐུབ་པའི་རྗེས་སུ་འཇུག་པ་ལ་ཚེ་དེ་ལུས་དེ་མ་སྤངས་པའི་སྔ་རོལ་ནས། ཁོ་མི་མདའ་999་བསད་པའི་གི་སྡིག་པ་སྦྱངས་ཚར་བ་མ་ཟད་ཁོ་དགྲ་བཅོམ་པའི་གི་འབྲས་བུ་ཐོབ་ཚར་སོང་བ་རེད་བ། དེ་འདྲ་པོ་ཅན་གྱི་ཡིན་དུས་ཙང་ནས་ད་དེ་སོགས་ཐམས་ཅད་ཀྱི་བདེན་དཔང་དུ་བྱས་ནས་ཡང་ང་རང་ཚོ་སུ་འདྲ་ཡིན་ན་མི་ལ་འོ་ར་སྤྲོད་ཞིག་ཐུབ་གི་འདུག་ལ། རང་གིས་ད་དེ་ལ་ཡིད་ཆེས་བྱེད་ཐུབ་པ་ཅན་གྱི་རེད་བ། ད་སྡིག་སྒྲིབ་ཇི་ལྟར་ཆེ་ན་ཡང་སྡིག་སྒྲིབ་སྦྱོང་བ་བྱེད་པའི་གི་དངོས་གནས་སྦྱོང་འདོད་ཀྱི་རྟོགས་པ་ཚད་ལྡན་ཡོད་མི་ཅིག་སྦྱོང་བའི་གི་ཚུལ་ཡང་། སྡིག་པ་སྤོང་བའི་གི་སྟོབས་བཞི་པོ་ཚད་དང་ལྡན་པ་ཅིག་ཉམས་ལེན་བྱེད་དགོས་ཐུབ་མཁན་དང་བྱེད་མཁན་ཅན་གྱི་གང་ཟག་ཅིག་ཡིན་ན་སྡིག་པ་སྦྱོང་རྒྱུ་ལ་འཇིགས་སྐྲག་རྩ་ནས་མེད་པ་སྦྱོང་ཐུབ་པ་ལ་དཀའ་ངལ་རྩ་ནས་མེད་པ་ཅན་གྱི་རེད་ཟེར་རྒྱུ་ཅན། འོ་ད་དེ་དག་ཐུབ་ཀྱི་རེད་བསམ་ནས་འོ་ད་འདི་ནས་ཕར་མཁན་པོ་ཀླུ་སྒྲུབ་ཞུ་དེ་གསུང་གི་འདུག་རེད། དེ་བཞིན་བཤགས་ན་ནི་དག་པར་འགྱུར་རོ་གསུངས་དུས་སྡིག་པ་ཟེར་མཁན་དེ་དག་ལས་སླ་པོ་ཅིག་སྒོ་ནས་སྦྱོང་ཐུབ་ཀྱི་རེད་མ་གཏོགས་ཅིག་སྦྱོང་རྒྱུ་མེད་པ་དེ་འདྲས་མ་རེད་བསམ། དག་པར་འགྱུར་རོ་གསུངས་པ་རེད། དེ་ལྟར་དུ་སྟོབས་གཉིས་བསྟན་ནས་གསུངས་ཏེ་ད་དེ་ཡན་ཆོད་ཀྱིས་དེ་གའི་མདོར་ན་ཅི་བསྟན་ཚར་རེད། དངོས་སུ་བསྟན་རྒྱུ་འདྲ་པོ་སྡིག་པ་སྦྱོང་བའི་གི་གཉེན་པོ་སྟོབས་བཞི་ཚང་དགོས་པའི་ནང་ནས་རྟེན་གྱི་སྟོབས་དངོས་སུ་བསྟན་ཚར་བ་རེད། རྟེན་གྱི་བདེ་གཤེགས་35་པོ་རེ་རེ་ནས་ཕྱག་འཚལ་ནས་མར་བསྟན་དགོས་རྒྱུ་ཅན་དེ་རེད། རྟེན་གྱི་སྟོབས་རེད། དེའི་སྟོབས་ཀྱི་སྒོ་ནས་ད། དེ་ནས་སུན་འབྱིན་པའི་སྟོབས་ཟེར་རྒྱུ་འདྲ་པོ་སྡིག་པ་ལ་འགྱོད་པའི་སྟོབས་ཟེར་རྒྱུ་བྱས་ཟིན་པའི་སྡིག་པ་ཐམས་ཅད་ཡར་དྲན་པའི་སྟོབས་ཐོག་ནས་དེ་འགྱོད་པ་བྱེད་དགོས་ཀྱི་རེད་ཟེར་རྒྱུ་ཅིག་འགྱོད་པ་མེད་ན་བཤགས་པས་མི་དག་ཟེར་འགྱོད་པ་བྱེད་པ་དེ་ད་དེ་བསྟན་ཚར་བ་དེ་སྟོབས་གཉིས་པ་བསྟན་ཚར་ནས། ད་འདི་ནས་ཕར་ལ་སྟོབས་གསུམ་པ་དེ་ག་རེ་བསྟན་དགོས་འདུག་ཕྱིན་ཆད་མི་བྱ་བའི་གི་གདམས་པ་ཟེར་ནས་ད་གིན་གོང་ནས་བཤད་ཚར་མ་རག་པ་ཡིན་པ། འོ་ད་དེ་འདི་ནས་བཅོམ་ལྡན་འདས་ཀྱིས་དངོས་སུ་ཚིག་གིས་བསྟན་འདུག་གི་རེད། སླན་ཆད་ཀྱང་གཅོད་ཅིང་གདམས་པ་བགྱིད་ལགས་སོ་ཟེར་དུས་འོ་ད་ཚིག་དེ་གིས་བསྟན་འདུག་གི་རེད་དངོས་སུ། སླན་ཆད་ཟེར་དུས་མ་འོངས་པ་ན་ད་ནས་བཟུང་དེ་ལ་མ་འོངས་པ་ན་ད་ཡང་བསྐྱར་འདི་ལྟ་བུའི་གི་སྡིག་པ་སྔ་མ་བྱས་ཚར་བའི་གི་སྡིག་པ་དེ་འདྲ་བོ་ཅིག་ཡང་བསྐྱར་ངས་བཟོ་དགོས་ན་ལུས་འདི་གིས་མི་བྱེད་ཐག་ཆོད་ཡིན་ཟེར་ནས་ཕྱི་སོ་སོར་ཐར་པའི་གདམས་པ། ངག་གི་སྒོ་ནས་མི་བྱེད་ཐག་ཆོད་ཡིན་ཟེར་བ་དེ་བྱང་ཆུབ་སེམས་དཔའི་བསླབ་སྡོམ། དེ་མི་བྱེད་པའི་སྟེང་ནས་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ལུས་ངག་ཡིད་གསུམ་གྱི་དགེ་བཅུ་ག་ཚོད་ཐུབ་ཐུབ་དེ་ངས་སྒྲུབ་ཤག་ཤག་ཡིན་བསམ་པ་ཅིག་དེ་འདྲའི་བྱང་ཆུབ་སེམས་ཀྱི་གདམས་པ་དང་བསླབ་པ་དེ་ད་ང་རང་ཚོ་དངོས་གནས་ཚད་ལྡན་གྱིས་བཤད་ན། རབ་ཏུ་བྱས་ན་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་བསླབ་སྡོམ་ཉམས་སུ་ལེན་མཁན་ཅིག་ཡིན་ན། ཉིན་ལན་གསུམ་མཚན་ལན་གསུམ་སྟེ་ཉིན་མཚན་ཕྲུགས་གཅིག་ཟེར་དུས་ད་གནའ་སྔ་མོ་ཕྲུགས་གཅིག་ཟེར་ཉིན་མཚན་གཉིས་ཀྱི་ནང་ལ་ཟེར་རྒྱུ་ཕྲུགས་ ཐུགས་ཅིག་ཟེར་འདུག་དགོས་པ་རེད། ད་དེ་རིང་ཁ་སང་འདྲ་ན་ཆུ་ཚོད་ཡོད་དེ་རེད་བ། ལག་སྐལ་ཆུ་ཚོད་ཚན་རིག་རིག་པ་དར་ནས་བཟུང་དེ་ལ་ཆུ་ཚོད་ལག་སྐལ་བཏགས་རྒྱུ་ཡོད་རེད། དེ་ལྟ་བུ་སོང་བཏང་ན་ད་ཆུ་ཚོད་24ནང་ལོགས་དེ་ལ་ཉིན་མཚན་ཕྲུགས་གཅིག་ཟེར་རྒྱུ་དེ་རེད། ཆུ་ཚོད་24གི་ནང་ལོགས་ལ་དེ་བྱང་ཆུབ་སེམས་ཀྱི་བསླབ་སྡོམ་དེ་ཐེངས་མ་དྲུག་ཡར་བླངས་ནས། ཐེངས་མ་དྲུག་རེ་ལེན་དགོས་ཀྱི་ཡོད་རེད། ཐེངས་མ་དྲུག་དེ་འདྲ་ཅིག་ལེན་ནས་ད་དེ་ལེན་པ་དེ་མ་བརྗེད་པ་ཅིག་ཏུ་དེ་སེམས་ལ་མ་ཉམས་པ་བཟུང་བ་ཤོང་གི་ཐོག་ནས་ད་ང་རང་ཚོ་གི་ཅིག་ཅིག་གནས་ཐུབ་ན། ད་ལུས་ཀྱི་སྒོ་ནས་དགེ་བ་སྐོར་ར་གཅིག་མ་གཏོགས་མ་བསྐོར་ན་ཡང་། བསྐོར་འདུག་པ་བསྐོར་གྱིན་བསྐོར་གྱིན་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བྱང་ཆུབ་སེམས་ཀྱི་སེམས་བསྐྱེད་དེ་གི་དེ་དུས་ཀྱི་ཀུན་སློང་གཅིག་གིས་ཟིན་གྱི་ཡོད་ཀྱང་རབ་རེད། མེད་ཀྱང་ཅི་མི་སྡུག་དང་གནོད་ཀྱི་འདུག་མ་རེད། དེ་ནི། ཀུན་སློང་གང་ཡང་མེད་པའི་ཐོག་ནས་དཔེར་ན། ཁྱི་གཅིག་གིས་ཕར་ལ་སོ་བརྒྱབ་ཅིག་བྱས་ནས་དེའི་འོག་ཏུ་མཆོད་རྟེན་གཅིག་ལ་སྐོར་ར་ཕོག་སོང་བའི་རྒྱུ་མཚན་དེ་ལ་བརྟེན་ནས་ཡང་དེ་ནི་ཚངས་པ་ལྷ་ཡི་ཞིང་དུ་གཤེགས་སོང་རྒྱུ་གི་ལོ་རྒྱུས་ག་འདྲ་ཡོད་དེ། ཨོ་དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་བྱང་ཆུབ་སེམས་དཔའི་བསླབ་སྡོམ་འདྲ་པོ་དེ་རབ་ཏུ་བྱུང་བ་དེ་ཉིན་མཚན་ཕྲུགས་གཅིག་གི་ནང་ཐེངས་མ་དྲུག་རེ་ཡོངས་སུ་གསོ་སྦྱོང་བྱས་ནས་ལེན་ཞིང་སྡོམ་བསྡད་པ་དེ་འདྲའི་ཅིག་གི་གང་ཟག་སྒོ་ནས་ཀུན་སློང་གཞན་དག་གང་ཡང་མེད་པ་ཅིག་གི་ཐོག་ནས་ལུས་ཀྱི་སྒོ་ནས་ད་མར་མེ་རྐང་གཅིག་སྤོས་འབྲུ་མ་གཅིག་སྐོར་ར་རྡོག་གཅིག་ཕྱག་རྡོག་པོ་གཅིག་དེ་རིང་ཚར་སོང་ན་ཡང་ངང་ངང་ཤུགས་ཤུགས་དེ་དགེ་བ་ཐམས་ཅད་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་དོན་དུ་འགྲོ་ཤག་ཤག་རེད། ད་དམ་པ་གསུམ་གྱིས་རྩིས་ཟིན་པའི་གི་དགེ་རྩ་དེ་འགྱུར་ཤག་ཤག་རེད། འོ་ད་ངག་གི་སྒོ་ནས་དེ་ནང་གི་སྐྱབས་འགྲོ་ཚིག་གཅིག་སྨོན་ལམ་ཚིག་གཅིག་མ་ཎི་རྡོག་གཅིག་དེ་རིང་འདོན་པ་ཅན་གྱི་ཡིན་ན་ཡང་ཆོས་ཚིག་གཅིག་ཤོ་ལོ་ཀ་གཅིག་མི་ལ་སྒྲོག་པ་དང་བཤད་པ་དང་འགྲེལ་བ་བརྒྱབ་པ་བྱུང་ན་ཡང་འོ་དེ་ཡང་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་ཤག་ཤག་རེད། འོ་དེ་སེམས་ཀྱི་ནང་ནས་དཔེ་དེ་ནང་གི་དད་པ་དམ་ཚིག་བྱམས་པ་སྙིང་རྗེ་ལ་སོགས་པའི་ཕན་སེམས་ཇི་ལྟ་བུ་ཅན་གྱི་དགེ་སེམས་སྐད་ཅིག་མ་གཅིག་བཤད་ནའང་དེ་རྟོགས་པའི་བསྟན་པ་ཡན་དུ་འགྱུར་འགྲོ་རྒྱུ་ཅན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་འགྱུར་བའི་དགེ་རྩ་དུ་འགྱུར་ཤག་ཤག་རེད་དེ། དེ་ཡིན་དུས་བྱང་ཆུབ་སེམས་དེ་ནམ་ཡང་བརྗེད་མ་བཅུག་རུ་བསམ་ནས། བྱང་ཆུབ་སེམས་དཔའི་གི་བསླབ་སྡོམ་དང་བྱང་ཆུབ་སེམས་དཔའི་གི་སེམས་ཀྱི་ཕན་ཡོན་གྱི་བཤད་ན་དུ་བཟོད་མི་ནུས་པ་ཅིག་གི་རླབས་ཆེན་ཅིག་རེད་བ། ཕྱི་སོ་སོ་ཐར་པའི་སྡོམ་པ་ཁེར་རོ་ཉམས་སུ་བླངས་བསྡད་པའི་ཐམས་ཅད་ཀྱང་ང་རྒྱལ་ཞིག་དཔང་པོ་ཞིག་ང་དགེ་སློང་ཡིན་ང་ཆེན་པོ་ཡིན་སུ་དང་མི་འདྲ་ཟེར་ཡ་དེ། སོ་སོ་ཐར་པའི་སྡོམ་པ་དེ་ཐེག་པ་ཆེན་པོའི་གི་རྒྱུད་དུ་བྱང་ཆུབ་སེམས་བསྐྱེད་ཀུན་སློང་འདྲ་ཅིག་ཟིན་ན་ཁྱད་པར་ཅན་གྱི་འགྲོ་གི་རེད་མ་གཏོགས་ཆོས་པའི་གི་ཐེག་པ་ཆེན་པོའི་སེམས་བསྐྱེད་ཅིག་གིས་མ་ཟིན་པའི་ཉན་ཐོས་རང་རྒྱུད་པའི་གི་སོ་སོ་ཐར་པའི་སྡོམ་པ་དེ་དེ་རིང་ཁ་རྩང་ཡང་ད་ཧ་ལས་པའི་གི་དཀའ་མོ་དཀའ་སོང་ཆགས་འགྲོ་གི་ཡོད་རེད་བ། ཚེ་རབས་སྔ་མོ་བྱུང་མྱོང་བའི་གི་ལོ་རྒྱུས་ཙམ་ཞིག་མ་གཏོགས་ཆོས་ད་ལྟ་མཛུབ་བཙུགས་ས་གི་དགེ་སློང་ཚད་ལྡན་གྱི་བསྟེན་ས་ལ་དཀའ་མོ་དཀའ་སོང་གནས་འགྲོ་གི་ཡོད་རེད་བ། གལ་སྲིད་ཡོད་པ་ཅན་གྱི་ཡིན་ན་ཉན་ཐོས་རང་རྒྱུད་པ་དེ་དེ་རང་མགོ་རང་གིས་ཐོན་པ་ཅན་གྱི་ངན་སོང་གསུམ་ལས་ཡར་གྲོལ་བ་དང་མཐོ་རིས་གསུམ་གྱི་སྒྲུབ་པ་བྱེད་པའི་གི་དོན་དུ་ལ་རང་གི་ལུས་ཀྱི་ལས་རྣམ་པ་གསུམ་མི་བྱེད་ཟེར། ང་རང་རང་མགོ་ཐོན་པའི་དོན་དུ་ལ་ངག་གི་མི་དགེ་བཞི་པོ་མི་བྱེད་ཟེར་ནས། དེ་ཙམ་གྱིས་ལུས་ངག་ཡིད་ཀྱི་ད་ལས་ལམ་བདུན་པོ་དེ་ཙམ་དུ་མི་བྱེད། མི་དགེ་བ་བདུན་པོ་དེ་གི་ས་བོན་དེ་མི་གཏད་ཟེར་དེ་ཙམ་གྱིས་དམ་བཅའ་ཅིག་རེད་མ་གཏོགས་དེ་ལ་ཧ་ལས་པ་གང་ཡང་ཡོད་ནི་མ་རེད། ཕན་ཐོགས་གྲུབ་འབྲས་ཆེ་པོ་བྱེད་ས་བཤད་ག་ན། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་འདུག་མངོན་མཐོ་ད་ལྟ་ལྷ་དང་མིའི་གོ་འཕང་ང་རང་ཚོ་གི་མི་ལུས་ཐོབ་བསྡད་པ་འདི་བོ་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བྱུང་དགོས་པ་དེ་ཙམ་གྱི་རེད། འདི་ལ་ཆེ་རྒྱུ་འཇིགས་རྒྱུ་ཅི་འདུག་འོ་དེ་འདྲའི་ཅིག་རེད་བ། ད་བྱང་ཆུབ་སེམས་ཀྱི་བསླབ་སྡོམ་འདི་དང་བྱང་ཆུབ་སེམས་འདི་གི་འདི་སོགས་ཐམས་ཅད་ཀྱི་བྱང་ཆུབ་སེམས་མཚན་ཉིད་པ་དང་ཡིན་དུ་ཡིན་ཏེ། བསླབ་སྡོམ་ཡོངས་སུ་རྒྱུད་སྦྱོང་བ་དང་བསླབ་སྡོམ་གྱི་ཉམས་ལེན་བྱེད་པ་ཙམ་ཚུན་ཆོད་ལ་ཡང་ད་ཕན་ཡོན་གྱི་བཤད་དགོས་ན་ཧ་ལས་པའི་གི་རླབས་ཆེན་རེད་བ། དེ་མི་དེ་ཧ་ལས་པའི་རླབས་ཆེན་རེད་ད། ད་དེ་ཚོ་ཐམས་ཅད་དུ་བཤད་འོ་དགོས་ན་ད་དེ་ལ་ལྟོས་ཆོག་པ་ཡིན་ན་དེ་ནི་ད། གསང་སྔགས་ཀྱི་དམ་ཚིག་ཟེར་རྒྱུ་དེ་ཡང་གཏོང་རྒྱུ་གི་དེ་ལས་ཀྱང་དེར་ཁྱད་པར་དུ་འཕགས་རྒྱག་པ་དེ་འདྲའི་རེད་འདོད་རེད་བ། དཔེར་ན། སོ་སོ་སྐྱེ་བོ་གང་ཡང་མེད་པའི་ཁྱིམ་པ་ཕོ་མོ་དེ་དག་ཐམས་ཅད་ལ་སྡོམ་པ་གཏན་ནས་མེད་བཞག་པའི་གང་ཟག་ཅིག་དང་། ཕྱི་སོ་སོ་ཐར་པའི་གི་སྡོམ་པ་ཉམས་ལེན་བྱེད་དགོས་པ་དེ་གཉིས་ཀྱི་ཁྱད་པར་བཤད་དང་ཐ་མ་མཐའ་རྒྱུ་མེད་པ་ལ་སྡོམ་རྒྱུ་གི་ཁྱད་པར་ཡོད་ཚུལ་གསུངས་ཡོད་རེད་བ། སོ་སོ་ཐར་པའི་སྡོམ་པ་རང་མཚན་པ་དེ་ཉམས་སུ་ལེན་ལྡན་གྱི་ཡིན་གྱི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་སུ་མི་ལེན་པ་དེ་དང་། ཡང་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་སུ་ལེན་ལྡན་གྱི་དེ་གཉིས་ཀྱི་དགེ་རྩ་རླབས་ཆེ་ཆུང་བཤད་འོང་དུས་ཐ་མ་རྒྱ་འཇུག་གི་ཁྱད་པར་ཡོད་ཚུལ་བཤད་ཡོད་རེད་བ། དེ་ནང་གི་གཅིག་གིས་བྱང་ཆུབ་སེམས་དཔའི་བསླབ་སྡོམ་ཉམས་སུ་ལེན་ཀྱང་གསང་སྔགས་ཀྱི་དམ་ཚིག་ཉམས་སུ་མི་ལེན་མཁན་གྱི་གང་ཟག་དེ་དང་། གསང་སྔགས་ཀྱི་དམ་ཚིག་ཀྱང་ཉམས་སུ་ལེན་ལྡན་གྱི་གང་ཟག་གཉིས་ཀྱི་རྒྱུད་ཀྱི་དགེ་རྩ་རླབས་ཆེ་ཆུང་བཤད་འོང་དུས་ཐ་མ་ལ། སྟོང་ཕྲག་གཅིག་གི་གཏོང་རྒྱུ་གི་ཁྱད་པར་ཡོད་ཚུལ་དེ་ཕན་ཡོན་ཆེ་ཚུལ་དེ་ཚོ་གསུངས་བསྡད་པ་ཅིག་འོ་དེ་ཚོ་འདྲ་པོ་རེད་བ། ག་དེ་ཐུབ་ན་དེ་ལྟ་བུ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ལྟ་བུ་ཅིག་ཅིག་ཉམས་སུ་ལེན་ཐུབ་ཀྱི་ཡོད་ན་ནི་དེ་ནི་སྡིག་པ་སྦྱོང་བ་ལ་དཀའ་ངལ་ཡོད་མ་རེད། སྐྲག་དགོས་མ་རེད། འཁོར་བ་ངན་སོང་དུ་ཕར་བཞག་སྟེ་ད་མཐའ་མ་རང་མགོ་ཐོན་པ་ལས་དོ་ལས་སླ་པོ་ཅིག་གི་ཐོག་ནས་ཐོན་གྱི་རེད། དེ་ཞིག་བརྗོད། དེ་ནས་དག་པར་འགྱུར་རོ་གསུངས། མགོན་པོ་ཀླུ་སྒྲུབ་ཀྱིས་དེ་ཚོ་ཐམས་ཅད་གསུངས་དགོས་རྒྱུ་ཅན་དེ་རེད། དེ་ལྟར་ནི་སྟོབས་གཉིས་བསྟན་ནས། ད་ནི་ཉེས་པ་ཀུན་ལས་ལྡོག་པའི་གི་སྟོབས་ཀྱིས་སྡིག་པ་བཤགས་པ་ནི། དེ་སླན་ཆད་ཀྱང་གཅོད་ཅིང་སྡོམ་པ་བགྱིད་ལགས་སོ་གསུངས་ཏེ། དུས་ད་ནས་བཟུང་སྟེ་མི་དགེ་བཅུ་པོ་མི་བྱ་བར་གཅོད་ཅིང་ཟེར་འོང་དུས་ཙ་ནས། མི་དགེ་བཅུ་སྤོང་གི་ཡིན་ཟེར་ནས། ད་རྐང་པས་ལྕགས་བཅད་པ་འདྲ་བོ་དང་གྲི་གིས་དེ་ལ་སྐུད་པ་བཅད་པ་ནང་བཞིན་གྱི་ཐག་ཁྲིག་སེ་བཅད། ད་དེ་རྫོགས་ཆེན་པ་གི་ཁྲེགས་ཆོད་ཟེར་གི་འདུག་ཐག་ཁྲིག་སེ་བཅད། དེའི་སྟེང་དུ་ལ་ད་བྱང་ཆུབ་སེམས་ཀྱི་བསླབ་སྡོམ་དེ། ད་ང་རང་གི་ལུས་ངག་ཡིད་གསུམ་གྱི་ནང་ནས་མི་དགེ་བཅུ་པོ་སྤོང་བའི་སྟེང་དུ་ལ་དགེ་བ་བཅུ་པོ་ག་ཚོད་ཐུབ་ཐུབ་དུ་མ་སེམས་ཅན་ཀུན་གྱི་དོན་དུ་ལ་བཟོ་གི་ཡིན་ཟེར་རྒྱུ་གི་དམ་བཅའ་དེ། དམ་བཅའ་དེ་དགག་པ་ཙམ་གྱིས་མ་ཟད། ད་དེ་ལ་ལག་ལེན་དངོས་སུ་བསྟར་དགོས་དགོས་རེད། སྦྱིན་པ་གཏོང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། བརྩོན་འགྲུས་བརྩམ་དགོས་རེད། ཏིང་ངེ་འཛིན་སྒོམ་དགོས་རེད། བཟོད་པ་སྒོམ་པ་ལ་སོགས་པ་དེ་བཟོ་དགོས། ཕ་རོལ་ཕྱིན་པ་བཅུ་གི་ཉམས་ལེན་བྱེད་དགོས་དགོས་ར། ཐེག་པ་ཆེན་པོ་ཐུན་མོང་གི་དབང་དུ་བྱས་པ་ཡིན། གསང་སྔགས་ཀྱི་དམ་ཚིག་གི་དབང་དུ་ཞུགས་འགྲོ་བ་ཡིན་ན། ད་སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། དེ་གདམས་པ་ཉམས་སུ་ལེན་པའི་ཤེས་པ་དང་རྫོགས་པ་དེ་ནི་རིགས་ལམ་རིམ་པ་གཉིས་ཀྱི་ལམ་ལ་དངོས་སུ་འཇུག་པ་བྱས་ནས། དེ་འཇུག་པ་སེམས་ཅན་གྱི་བསླབ་དགོས་དགོས་རེད་བ། འོ་དེ་ལྟ་བུ་ཐམས་ཅད་ཞུ་རྒྱུ་དེ་སོགས་ཐམས་ཅད་ད་ཁྱད་པར་དུ་འཕགས་པ་ཡིན་ཏེ་བགྱིད་ལགས་སོ་ཞེས་གསུངས་སོ་གསུངས་ཏེ། ད་དེ་གི་སྟོབས་གསུམ་པ། ཕྱིན་ཆད་མི་བྱ་བའི་གི་སྡོམ་པའི་སྟོབས་ཟེར་བསྟན་གྱི་འདུག་ཟེར། སྡོམ་པའི་སྟོབས་ཟེར་བ་དེ་ལས་སླ་པོ་ཡོད་མ་རེད། ད་ཐེག་པ་གསུམ་ལ་བརྟེན་པའི་གི་ཕྱི་སོ་སོར་ཐར་པའི་སྡོམ་པའོ་སྡོམ་པའི་སྟོབས་རེད། ནང་བྱང་ཆུབ་སེམས་དཔའི་བསླབ་སྡོམ་དེའོ་སྡོམ་པའི་སྟོབས་རེད། གསང་སྔགས་ཀྱི་དམ་ཚིག་ཟེར་བ་དེ་སྡོམ་པའི་སྟོབས་རེད། དེ་ཐེག་པ་གསུམ་ལ་བརྟེན་པའི་གི་ཐེག་པ་ཕྱི་ནང་གསང་གསུམ་གྱི། དེ་ནི་ཐེག་པ་གསུམ་ལ་སྡོམ་པ་དེའོ་ཕྱི་ནང་གསང་གསུམ་ཟེར་ནས་དེ་ཆགས་འགྲོ་རྒྱུ་ཅིག་འོ་དེ་རེད། དེ་མཆོག་ཏུ་གྱུར་པ་དེ་ད་གསུང་རྟེན་རྡོ་རྗེ་འཛིན་པ་སྡོམ་པ་གསུམ་ཀ་ཉམས་སུ་ལེན་བསྡད་མཁན་འོ་ད་དེ་རེད། ཞེས་གསུངས་སོ་གསུངས་རེད། དེ་ཡང་སྔར་གྱི་འགྱོད་ཅིང་ད་ལྟར་གྱི་འཆགས་ལ་ཕྱིས་མི་བྱ་བ་ནི་དམ་པ་ཡིན་ལ་གསུངས་དུས་ཙ་ནས། ད་མདོར་ན་རྡོག་རྡོག་ཚུར་བསྡུས་དགོས་པ་ནི་སྔན་ཆད་བཟོ་ཚར་ཚད་ཐམས་ཅད་དྲན་ཅིང་ཤེས་ཚད་དྲན་ཚད་ཚོར་ཚད་ཐམས་ཅད་ལ་ད་འགྱོད་པ་བྱས་ནས། དུག་ནི་ཁ་ནང་ལ་ཟ་ནས་ཁོག་པའི་ནང་སླེབས་ཚར་བ་ཅིག་གིས་ན་ཟུག་གཏོང་མ་ཚར་བ། དུག་གིས་ཤི་མ་ཚར་བའི་གི་བར་དུ་འགྱོད་པ་ག་ཚད་བྱུང་བ་དཔེ་དེ་ནང་བཞིན་ཅན་གྱི་སྒོ་ནས། སྔར་བྱས་ཟིན་པའི་གི་སྡིག་པ་མི་དགེ་བ་བཅུ་ལ་སོགས་པའི་ས་བོན་ནི་བཏབ་ཚར། འཁོར་བ་ངན་སོང་གི་ས་བོན་ནི་བཏབ་ཚར། འཁོར་བ་ངན་སོང་གི་འབྲས་བུ་ནི་ཤེས་མ་ཚར་བའི་བར་དུ་ན། ད་བཤད་རྒྱུ་ཉག་གཅིག་དེ་ཐག་ཆོད་འོང་དུས་ཤེས་མ་ཚར་བའི་བར་དུ་ན་དེ་འགྱོད་པ་ག་ཚད་ཡོང་གི་ཡོད་པ་འོ་དེ་ལྟ་བུ་ཚད་དང་ལྡན་པའི་འགྱོད་པ་ཅིག་བཤད་རྒྱུ་ཅན་དང་། འགྱོད་པ་ཚད་ལྡན་ཅིག་ཡོད་ན་ཕྱིན་ཆད་སྡོམ་པ་དེ་ཚད་ལྡན་སྡོམ་ཐུབ་ཀྱི་རེད་ད། ད་ཡང་བསྐྱར་དེ་ལྟ་བུའི་དུག་དེ་མི་ཟ། ད་དེ་ལྟ་བུའི་ཅིག་འཁོར་བ་ངན་སོང་ལ་ཡང་བསྐྱར་སྐྱེ་རྫས་ཀྱི་ས་བོན་དེ་ངས་སྙིང་པོ་མི་བརྗེད། ད་ནས་བཟུང་དེ་ལ་སྡིག་པའི་ས་བོན་གསར་དུ་མི་བཏབ་བསམ་པ་ཅན་གྱི་དེ་ནས་སྡོམ་ཐུབ་ཀྱི་རེད། སྔན་ཆད་སྡིག་པ་ལ་དེ་ནས་གནོད་འཚེ་ཅི་ཡོད་ཀྱི་ལོ་རྒྱུས་རང་བཞིན་དེ་མ་ཤེས་ན་དེ་ལ་འགྱོད་པ་ཚད་ལྡན་སྐྱེ་ཐུབ་ཀྱི་མ་རེད། སྔན་ཆད་སྡིག་པ་ལ་འགྱོད་པ་ཚད་ལྡན་སྐྱེ་མ་ཐུབ་ན་ད་ཡང་མི་བྱེད་པའི་གི་སྡོམ་པ་དེ་ལེན་ཐུབ་ཀྱི་མ་རེད། དེ་ལེན་མི་ཐུབ་ཚར་ནས་བཟུང་སྟེ་ཁ་གི་མཐོལ་ལོ་བཤགས་སོ་གསོལ་བ་འདེབས་སོ་སོང་བསྡད་པ་དེ་གིས་ད་རྒྱལ་པོ་ཀླུ་སྒྲུབ་གོང་ནས་གསུངས་པ་ནི་རང་མགོ་རང་གིས་གཡོག་རྫས་འདྲ་པོ་རང་རྫུན་རང་གིས་བཤད་ནས་ད་དེ་རྫུན་རྟགས་རེད་འགྲོ་གི་རེད། འཆལ་དཀར་ངག་འཆལ་རེད་གསུངས་སོང་བ། ངག་འཆལ་ཙམ་གྱིས་རེད་མ་གཏོགས་གྱུར་པའི་དེ་ཚད་དང་ལྡན་པ་ཅན་གྱི་སྡིག་པ་སྦྱོང་བྱེད་ཀྱི་རྒྱུ་རྐྱེན་འགྲོ་གི་མ་རེད་གསུངས། ཕྱིས་མི་བྱེད་པ་ནི་ད་དམ་པ་ཡིན་གསུངས་ཏེ། ད་ཕྱིན་ཆད་མི་བྱ་བའི་སྡོམ་པ་དེ་འདྲ་ཞིག་ལེན་ཐུབ་མཁན་ཅིག་གིས་ལེན་ན་ད་སྡིག་པ་སྦྱོང་བ་བྱེད་པའི་གི་ད་གང་ཟག་སྐྱེས་བུ་དམ་པ་ངོ་མ་དེ་རེད། རིགས་དྲུག་གི་ཡོན་ཏན་གཉིས་དང་ལྡན་པའི་གི་འཕགས་པའི་དགེ་འདུན་ཟེར་འདུག་ཅིག་འོ་ད་དེར་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་རང་གིས་གསུངས་འདུག་བ། ཐེག་པ་ཆེན་པོའི་དགེ་འདུན་ནི། ལེགས་པར་བཞུགས་པ། རིགས་པར་བཞུགས་པ། དྲང་པོར་བཞུགས་པ། མཐུན་པར་བཞུགས་པ། ཐལ་མོ་སྦྱར་བའི་དབུས་སུ་གྱུར་པ། ཕྱག་བྱ་བའི་དབུས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱིས་ཞིང་གཞན་ཡོངས་སུ་སྐྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ་ཡིན་གསུངས་ནས། དེ་ལྟ་བུའི་དགེ་འདུན་འཕགས་པའི་དགེ་འདུན་དུ་ཡིན་དུ་ཡིན་ཏེ། སོ་སྐྱེ་དགེ་འདུན་པ་དེ་དག་ཐམས་ཅད་ལ་ད་དེ་ལྟ་བུའི་ཅན་གྱི་དེ་བསྔགས་བརྗོད་གནང་བཞག་པ་དེ་ཡིན་ཏེ། ད་མདོར་ན་བྱང་ཆུབ་སེམས་དཔའི་བསླབ་སྡོམ་རྒྱུད་ལ་ཉམས་བཞེས་བྱས་བསྡད་པ་དེ་གིས་མི་དགེ་བཅུ་སྤོང་ཚད་ཐམས་ཅད་མ་སེམས་ཅན་ཐམས་ཅད་དོན་དུ་སྤོང་འདུག་གི་ཡོད་རེད། ཉན་ཐོས་པ་ལྟ་བུ་མ་ཡིན་པ་ང་རིགས་རང་གི་མཐོ་རིས་ལྷ་དང་མི་ལ་སོགས་པ་དང་འཁོར་གསུམ་འཁོར་བའི་འདི་འདམ་ནས་ཕྱིར་མགོ་ཕུ་ན་ཕྱི་རོལ་ཕུ་ན་ཕར་མགོ་དེ་འཐེན་ཙམ་གཅིག་གི་ཆེད་དུ་ལ་རང་དོན་རང་གཅེས་བྱས་ནས་ཅིག་སྡོམ་པ་སྲུང་བསྡད་པ་མ་རེད། དེ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་མ་ནི་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ་པོ་ཆེ་ཕྲ་ཅི་བཟོས་ན་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོ་འདུག་གི་ཡོད་རེད། མ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་ཐམས་ཅད་འགན་ཁུར། དེ་དག་ཐམས་ཅད་ཀྱི་དོན་སྒྲུབ་མཁན་གྱི་མ་སེམས་ཅན་ཐམས་ཅད་ཀྱི་འདོད་པ་སྐོང་མཁན། འདོད་པ་སྒྲུབ་མཁན། མཐའ་འབྲས་འབྲས་བུ་ལ་འཇོག་གི་འགན་ཁུར་ལྡན་མཁན། ཐག་བཅད་ལྡན་མཁན། ཐིག་བཙུགས་ལྡན་མཁན། འོ་དམ་བཅའ་ཁུར་བསྡད་མཁན་ལས་འགན་བཞེས་བསྡད་མཁན་འོ་ད་དེ་ལ་ཐེག་པ་ཆེན་པོའི་དགེ་འདུན་ཟེར་བ་དེ་ཡིན་དུས་ད་དེ་དག་ཐམས་ཅད་ལ་ཐལ་མོ་མ་སྦྱར་ན་སུ་ལ་སྦྱར། མཆོད་པ་དང་ཡོན་ཡོད་ན་སྦྱིན་པ་ཕུལ་རྒྱུ་ཡོད་ན་དེ་ཚོ་ཐམས་ཅད་ལ་མི་ཕུལ་སུ་ལ་ཕུལ། མཆོད་པ་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། སྦྱིན་པའི་གནས་སུ་གྱུར་པ་ཡང་ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་འོ་ད་དེ་སོགས་ཡིན་གསུངས་དགོས་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། དེ་ནས་བཤགས་སྦྱོང་བྱས་ན་ལྷ་འཕེལ་བར་འགྱུར་བས་ན་དེ་ནད་ལ་གནོད་པ་ན་བཟའ་བཏུང་ལྟར་མཚམས་བཅད་པར་བྱའོ་གསུངས་དུས་ཙ་ནས། འོ་ད་ཅི་དེ་སྔའི་ཕན་ཆོད་ལ་བཤགས་བཞག་པ་དེ་གཅིག་པོ་གཅིག་གིས་ཕྱིན་ཆད་སྡོམ་པ་མ་བྱས་ན། དེ་ཕན་གྱི་མ་རེད་བ། ཕྱིན་ཆད་སྡོམ་པ་མ་བྱས་ན་དེ་སྔའི་ཕན་ཆོད་ཏོག་ཙམ་ཏོག་ཙམ་དག་བསྡད་ན་ཡང་དག་གི་དག་གི་ལ་ཡང་ཕྱིན་ཆད་མི་བྱ་བའི་སྡོམ་པ་དམ་ཚིག་གང་ཡང་མེད་ཚར་ཞི་གི་ཞི་གི་བཤད་བསྡད་ན་དེ་ཅི་ལམ་སང་ལམ་སང་ཚུར་བཙོག་པ་ཆགས་འགྲོ་རྒྱུ་མ་གཏོགས་ནང་པའི་རྒྱུད་དག་པ་གི་དུས་ཚོད་ནམ་ཡང་ཡོང་གི་མ་རེད་བ། ང་རང་ཚོ་ལུས་བཀྲུ་བ་དང་གོས་བཀྲུ་བ་དང་གཅིག་པ་རེད། གོས་དང་ལུས་ཐམས་ཅད་དེ་ཉི་མ་རྟག་པར་བཀྲུ་བསྡད་ན་ཡང་ཉི་མ་རྟག་པར་བཙོག་པ། དེ་རིང་བཀྲུས་ཀྱང་སང་ཉིན་བཙོག་པ། སང་ཉིན་བཀྲུས་ཀྱང་གནངས་ཉིན་བཙོག་པ་དེ་འགྲོ་གི། དེ་རྒྱུ་མཚན་འདྲ་བོ་དེ་དེ་བཙོག་པ་ལས་འདུག་གི་ཡོད་རེད་བ། བཙོག་པ་བེད་སྤྱོད་འདུག་གི་ཡོད་རེད། དེ་བཙོག་པ་ལས་ཆོག་འོ་དེ་འདྲས་རེད། དེ་དག་པའི་དུས་མེད་པ། བཀྲུ་བའི་གི་མཐའ་ཟད་རྒྱུ་མེད་པ་ཅིག་བཀྲུ་སྲོལ་མེད་པ་ཅན་གྱི་རེད། བཀྲུས་ན་དེ་ཚེ་དེ་གོང་ཅི་རེད་མ་གཏོགས་ཕན་གང་ཡང་ཐོགས་གི་མི་འདུག་བ། དེ་ལྟ་བུ་རེད་གི་རེད་བསམ། ད་གཙང་མ་ར་ཅིག་མཐར་ཕྱིན་པ་ཅིག་དང་མཐར་ངོ་མ་བུད་པ་ཅན་ཅིག་དགོས་ན་ནི་ད་ཕྱིན་ཆད་བཙོག་པ་རྩ་ནས་བཟོ་རྒྱུ་ཡོད་མ་རེད། བཙོག་པ་མ་བྱས་པ་དེ་དེ་རེད། ཚུར་བཀྲུ་ཚར་དུས་ཚུར་གཙང་མ་ཡིན་པ་རེད་བ། དཔེ་དེ་ལྟ་བུ་ཅན་ཅིག་ཡིན་དུས་ཕྱིན་ཆད་མི་བྱ་བའི་སྡོམ་པ་ཕྱི་སོ་ཐར་ནང་བྱང་སེམས་གསང་བ་སྔགས་ཀྱི་དམ་ཚིག་སྡོམ་པ་གི་རང་རྒྱུད་ཡོངས་སུ་སྡོམ་ཐུབ་ན། དེ་ནི་སྡིག་པ་ཐམས་ཅད་ཀྱིས་གོས་པའི་སྐབས་མེད་པ་ཅན་དེ་གོས་ཚར་ཚད་ཐམས་ཅད་ཟད་ཚར་དུས་དང་ནི་དེ་ཅི་དེ་ས་བཅུ་ཐོབ། སངས་རྒྱས་ཀྱི་ས་ལ་མི་འགྲོ་རང་འགྲོ། འགྲོ་རྒྱུ་བརྒྱ་ཆ་100་གི་དེ་ནི་ཐག་ཆོད་པ་ཅིག་དེ་འདྲ་རེད་བསམ་རེད། ད་དཔེར་ན་ག་འདྲ་རེད་ཟེར་ན། ནད་ལ་གནོད་པ་ན་བཟའ་བཏུང་མཚམས་བཅད་པར་བྱའོ་གསུངས་པ་དེ་དེ་རེད། ད་ང་རང་ཚོ་བོད་པ་ཚོ་འདི་འདྲའི་རེད། བོད་པ་གཅིག་པོ་མ་རེད་དེ་སྡུག་ཤོས་བོད་པ་ཚོ་རེད་གོ། དངོས་གནས་རེད། ཁ་ལ་ཟ་ཚད་ཐམས་ཅད་ནི་ཟ་ཐེངས་རྐྱང་རྐྱང་ཁོ་ནས་ཚོད་ལས་བརྒལ་ནས། ཟ་ཐེངས་ཁོ་ནས་སྤྱིར་བཏང་ཁ་ལ་ཟ་ཚད་རྒྱ་ལ་གན་ཚད་ཐམས་ཅད་ཚེ་ལུས་གཉིས་པོ་དེ་ཚོ་སྲུང་སྐྱོབ་བྱེད་རྫས་རེད། ཚེ་འཚོ་རྫས་རེད། ལུས་འཚོ་རྫས་རེད། ཚེ་ལུས་འཚོ་རྫས་དང་ཚེ་ལུས་སྐྱོང་རྫས་དེ་རེད། དེ་ཚེ་ལུས་སྐྱོང་རྫས་འཚོ་རྫས་དེ་དག་ཐམས་ཅད་ནི་ཚོད་ལས་བརྒལ་ཆེ་ཐེངས་ཁོ་ནས། ད་ཀྱི་མི་ལོ་30་40་མན་ཆོད་འདྲ་པོ་དྲག་གི་ཡོད་རེད། ལོ་ཆུང་ཕོ་མོ་ཐམས་ཅད་ཅི་འདྲ་བྱས་ན་དྲག་གི་རེད། ཁོ་ཚོད་ལས་བརྒལ་ཐུབ་གི་མ་རེད་བ། དུས་ཚོད་ཚོད་ལས་བརྒལ་ཐུབ་ཡོད་མ་རེད། ད་ལོ་40་ཚ་45་46་ཡར་སླེབས་ཚར་དུས་ད་ཤི་རན་འགྲོ་གི་ཡོད་རེད། ཤི་ནད་ཕོག་ཚར་རེད། བོད་པ་ཐམས་ཅད་མང་ཤོས་རེད། དེ་རྒྱུ་མཚན་ཅི་རེད། ཚེ་ལུས་གཉིས་པོ་དང་ལུས་སྲོག་གཉིས་པོ་དེ་ཚོ་སྲུང་རྫས་བྱེད་པའི་གི་དེ་ནི་སྨན་དུ་གྱུར་པའི་ཟས་ཐམས་ཅད་དུ་ཟ་ཐེངས་ཁོ། ཟ་ཡུན་རིང་ཐེངས་ཁོ་ནི་ད་དུག་ཏུ་འགྱུར་ཚར་ནས་ཚེ་སྲོག་ཐམས་ཅད་གཅོད་བྱེད། ཚེ་གཅོད་རྫས་དང་ནི་སྲོག་འཕྲོག་རྫས་ཀྱི་དོན་དུ་གྱུར་ཚར་རེད་ད། དེ་གྱུར་ཚར་དུས་ཙ་ནས་ད་ཅི་བཟོ་གི་རེད་ཟེར་ན། འོ་ད་ཟ་ཚོད་དུ་བཟུང་གི་མ་རེད། ཡང་འཐུང་ཚོད་བཟུང་གི་མ་རེད། འཐུང་རྒྱུ་ཟ་རྒྱུ་དུག་ཏུ་འགྱུར་གིན་འགྱུར་གིན་དུག་ཟས་དེ་མུ་མཐུད་ནས་ཟ་གི་རེད། དུག་ཟས་དུག་ཆུ་དེ་མུ་མཐུད་ནས་འཐུང་གི་རེད་ད་རུང་། ད་བསོད་ནམས་ཅི་གཏོང་གི་རེད་ཟེར་དུས་ཙ་ནས་ང་རང་གི་ནོར་འཁྲུལ་དེ་ང་རང་བྱས་ཡོད་པ་ངོས་ལེན་རྩ་ནས་མེད་པའི་ཐོག་ནས། ཚེ་དཔག་མེད་ཀྱིས་ང་ལ་རོགས་དུ་བྱས་མ་སོང་མདོག་མདོག་སངས་རྒྱས་སྨན་བླ་ཟེར་མཁན་དེ་གོ་རྒྱུ་མི་འདུག་མདོག་མདོག་ཅན་གྱི། ངས་སྔ་སྒོ་མང་པོ་ཅིག་གདམ་གི་ཡོད། སངས་རྒྱས་སྨན་བླའི་དོན་དག་ལ། ཁྱེད་ཀྱིས་འབུལ་བ་མང་པོ་ཅིག་སངས་རྒྱས་སྨན་བླའི་དོན་དག་ཚེ་དཔག་མེད་དུ་ཁོང་རྣམ་པ་ཐམས་ཅད་དོན་དག་ལ། བླ་མ་ལ་བསྟེན་དགོས་ཡོད། ཡི་དམ་ལ་མཆོད་དགོས་ཡོད། ཆོས་སྐྱོང་ལ་གསོལ་དགོས་ཡོད་མདོག་མདོག་ཞིག་ལག་རྒྱ་དེ་ཚོ་ལ་ཕར་ཤར། སོ་སོའི་དུག་ཟས་རྐྱང་རྐྱང་དེ་མུ་མཐུད་ནས་ཟ་གིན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 ། ཟ་ཐེངས་ཀུན་ནས་དུག་གི་ནུས་པ་དེ་སྨིན་ནས་ད་ཤི་འགྲོ་ཤི་འགྲོ་བྱེད་ཀྱི་ཡོད་རེད་དེ། དེ་ནི་རྩ་ནས་ད་རུང་བློས་གཏོང་གི་མ་རེད། ཧ་གོ་གི་མ་རེད། དུག་ནི་མུ་མཐུད་ནས་ཟ་གི་རེད། དུག་ཟས་ཟ་གི་རེད། དུག་ཆུ་འཐུང་གི་རེད། ད་རུང་འབོད་ལང་དེ་སངས་རྒྱས་ཚེ་དཔག་མེད་དང་སངས་རྒྱས་སྨན་བླ་ལ་ཡ་གི་ཕུ་ལ་འགྲོ་ལ་མོས་པ་ཡོད་རེད། མོ་ལྟ་རྒྱུ་ཡིན། མ་གི་ཙི་མཐའ་ལ་འགྲོ་རྩིས་པ་ཡོད་རེད། རྩིས་བཀོད་རྒྱུ་ཡིན་ཟེར་ནས་མགོ་གཡོག་མགོ་སྐོར་རྐྱང་རྐྱང་བྱེད། འོ་ད་དགོངས་དག་ཐུགས་དེ་ངོ་མ་ཚད་དང་ལྡན་པའི་གི་བླ་མ་མོས་པ་ཚད་དང་ལྡན་པ་ཤེས་མཁན་ཅིག་ཡིན་ན་ནི། འོ་ངས་གི་སྐུར་འདེབས་ཞུ་གི་མེད། ལོག་ལྟ་ཞུ་གི་མེད། དེ་ཕུ་ཡ་གཞན་གྱི་མོས་པ་མདའ་མི་འདི་གི་རྩིས་པ་ཐམས་ཅད་སྐྱེས་པ་རེད། མི་ཤེས་པ་ཐམས་ཅད་མི་ཤེས་པ་དང་མ་རིག་པ་དང་མཚམས་གར་ཟེར། ཉོན་མོངས་པ་མང་བའི་དབང་གིས་རྨོངས་ཚོད་ནང་ལ་ཟུག་ཞོག་ནས། ད་ཁྱོད་ཀྱིས་དུག་དེ་ཟ་མཚམས་ཞོག་འདི་དེ་ཁྱོད་ནད་ལས་དྲག་གི་རེད། དུག་དེ་ཟ་རྒྱུ་དེ་ཕར་མ་དགག་ན་ཁྱོད་ཤི་གི་རེད་ཟེར་ནས་མོ་དེ་དེ་འབག་དགོས་གི་རེད་བ། དངོས་གནས་མོས་པ་ཡིན་ན། རྒྱུ་མཚན་ནི། ཟོས་ཚད་ཐམས་ཅད་དུག་ཏུ་འགྱུར། དུག་ཟས་དུག་ཆུ་རྐྱང་རྐྱང་འཐུང་ཐེངས་ཀུན་ད་ན་འགྲོ་གི་ཡོད་རེད། ཤི་ཆི་ཞིག་ཡོང་གི་ཡོད་རེད། དེ་ནི་ཟེར་གི་མ་རེད། འོ་ད་ང་སྒུག་ཅོག་གོ་ཅི་ཤེས་འདྲ་དེ་བཏང་ཤོག་ཕུ་ཡ་གི་གི་ལྷ་གསོལ་ཤོག་མདའ་མི་གི་གི་དེ་ནི་གར་ཟེར་དགོས་རེད། ཀླུ་གསོལ་ཤོག་ཅི་ཅི་འདྲ་དེ་འདོན་ཤོག་མ་ངེས་ཐོག་སེ་འདྲ་དུང་ཕྱུར་དུང་ཕྱུར་སྒྲོན་ཤོག་དང་དེ་ཁྱོད་ཀྱི་དུག་དེ་འཐུང་ན་དུག་གིས་ཤི་རྒྱུ་མེད་མདོག་མདོག་འདྲ་ཅིག་མོ་ཅིག་དེ་འདྲ་ཅིག་ཕབ། དེ་ནི་མི་གཅིག་གིས་དངོས་སུ་བསད་དགོས་པའི་ཀུན་སློང་ཡོད་པའི་ཐོག་ནས་བསད་ཀྱི་ཡོད་མི་འདུག་མི་ཤེས་དགོས་ཏེ། ཀུན་སློང་ཡོད་ཀྱང་འདྲ་མེད་ཀྱང་འདྲ་བྱ་བ་སྤྱོད་པའི་གི་ཐོག་ནས་བཤད་ན་མི་བསད་མཁན་གྱི་ཆ་ཚང་གི་ལག་དམར་སོགས་འདྲ་ཆགས་ནས་ནི་དེ་འདྲ་བཟོ་མཁན་མང་པོ་རེད་བ། དེ་དེ་འདྲ་མ་རེད་གསུངས་རེད། དེ་ཁྱོད་ཤི་ཤི་ཤི་ཡོང་ཟེར་རྒྱུ་མཚན་ཅི་རེད་འདི་ཟེར། ཟོས་ཚད་ཐམས་ཅད་སྨན་ཐམས་ཅད་ཡིན་ན་ཡང་ཟ་ཚོད་མ་ཟིན་ནས་དུག་ཏུ་འགྱུར་ཚར་བ་ཅན་གྱི་རེད། ཚེ་ལུས་སྲོག་སུ་ཚུར་འཚོ་བཞེས་གྱུར་པ་དེ་ཚད་ལ་དགའ་ཐལ་ནས་ད་ཚེ་ལུས་སྲོག་སུ་ཕར་འདོར་བཞེས་གྱུར་པ་སྲོག་སྐྱོབ་དབུགས་ལེན་གྱི་དོན་དག་དུག་འགྲོ་གི་ཡོད་པ། དེ་ལ་ཧ་དུ་གོ་ཡོང་པ་ཐོག་དེའི་ཐོག་ཏུ་ཁྱོད་འོང་དུས། ད་དུག་ཁྱོད་དྲག་ཤི་དགོས་ཀྱི་མེད་ན། ད་རུང་ཚེ་ལུས་སྲོག་སུ་འཚོ་དགོས་ཀྱི་ན་ད་དུག་ལ་དུག་དེ་ངོ་ཤེས་པ་དང་ཧ་གོ་བ་དོན་རྟོགས་པའི་ཐོག་ནས་དུག་རྫས་དེ་ཕར་སྤང་ཟེར་རྒྱུ་རེད། དེ་མཚམས་ཞོག་གསུངས་རེད། འོ་ད་དེ་རེད། ནད་ལ་གནོད་པར་གྱུར་པའོ། བཟའ་བཏུང་ལུས་ལ་གནོད་གཞིར་གྱུར་པའི་གི་དུག་སྨན་དེ་སོགས་ཐམས་ཅད་བཟའ་བཏུང་དེ་མཚམས་བཅད་གསུངས་རེད། དེ་མཚམས་བཅད་ན་ད། དུག་རྫས་ཟ་རྒྱུ་མཚམས་བཅད། དུག་ཆུ་འཐུང་རྒྱུ་མཚམས་བཅད་ཤོག་དེ་དུག་རྫས་དུག་ཆུ་གི་ན་ཚ་དེ་མཚམས་ཆོད་གི་རེད་བ། དེ་ལས་དྲག་གི་རེད་བ། ད་ཚེ་ལུས་སྲོག་སུ་འཚོ་སྐྱོང་ཐུབ་གི་རེད། དེ་ནི། དེ་མི་ཟ་བའི་ཐོག་ནས་དེ་ནས་ཅི་དེ་དུག་ནི་ཁ་ལ་རང་གི་ག་ཚོད་ཐུབ་ཐུབ་དུག་རྫས་དུག་ཆུ་དེ་ཟ་རྒྱུ་རག་ཚད་འཐུང་རྒྱུ་རག་ཚད་མུ་མཐུད་ནས་བཏང་། ལག་རྒྱ་དེ་རྫོགས་པའི་སངས་རྒྱས་ཐམས་ཅད་ལ་ཡར་ཞུ། ཚེ་དཔག་མེད་དང་སངས་རྒྱས་སྨན་བླ་དེ་སོགས་ཐམས་ཅད་ལ་ཡར་བཤད་ནས་དེ་དེ་འདྲས་སོང་བསྡད་པ་དེ་གི་དེ་གི་ཞེ་འདོད་དང་ལག་ལེན་དེ་ཕྱིན་ཅི་ལོག་ཏུ་གྱུར་ནས་དེ་ཚེ་ལུས་སྲོག་སུ་འཚོ་དགོས་ཀྱི་ཡོད་ན་དེ་འཚོ་བའི་ཐབས་ཤེས་དེ་ཕྱིན་ཅི་ལོག་འགྲོ་གི་ཡོད་རེད་བ། འོ་དེ་ལྟ་བུ་བྱེད་དགོས་ཀྱི་རེད་གསུངས་པ་རེད། མཚམས་བཅད་པར་བྱའོ་གསུངས། དེ་ལ་ཕན་ཆད། དེ་ཕན་ཆད་ཀྱང་མི་དགེ་བ་བཅུ་ལ་སོགས་པའི་གི་ཉེས་པ་རྣམས་ནི་རྒྱུན་གཅོད་ཅིང་གསུངས་འདུག་ས་ནས། ད་གནོད་གཞི་ཀྱང་དཔེར་ན་ནད་པ་ཅིག་ལ་བསམ་མནོ་གཏོང་དགོས་པ། བཟའ་བཏུང་ཐམས་ཅད་དེ་ཟ་ཐེངས་འཐུང་ཐེངས་ཁོ་ནས་དུག་ཏུ་འགྱུར་ཚར་ཚད་ཐམས་ཅད་དེ་དུག་ལ་དུག་འགྱུར་ཚར་བར་ཧ་གོ་ཐག་ཆོད་འོང་དུས་དུག་ལ་དུག་ལྟར་དུ་བལྟས་ནས་ད་མཚམས་བཅད་དེ་ན་བཞག་ཏོ། དུག་ཟ་རྒྱུ་དང་འཐུང་རྒྱུ་མཚམས་བཅད་གི་དུག་གིས་ན་གི་མ་རེད། དུག་གིས་ཤི་རན་ཡོད་མ་རེད་ཁྱོད། དུག་ཟ་མཚམས་བཞག་ཚར། དུག་འཐུང་མཚམས་བཅད་ཚར། ཁྱོད་དུག་དེ་ན་འོང་ད་ཤི་འོང་བསམ་པའི་མཚམས་སེམས་ཁྲལ་དགོས་མ་རེད། སྔ་སྒོ་བསྡམ་དགོས་མ་རེད། སངས་རྒྱས་སྨན་བླ་འབོད་དགོས་མ་རེད། ཁྱེད་རང་གི་ཚེ་ལུས་སྲོག་སྲོག་དེ་ཁྱེད་རང་ལུས་ཤ་ཁྲག་སྟེང་དུ་ཡོད་རེད་མ་གཏོགས་ཚེ་དཔག་མེད་ཀྱི་ལག་ནང་ཡོད་མ་རེད། སངས་རྒྱས་སྨན་བླ་གི་ལག་ནང་བཟུང་བསྡད་ཡོད་མ་རེད། གལ་སྲིད་ཁོང་རྣམ་པ་ནང་གི་ལག་ནང་བཟུང་བསྡད་ན་ཁོང་རྣམ་པ་ནི་སྲོག་བཅད་མཁན་དང་དབུགས་ལེན་མཁན་གྱི་འདྲེ་མོ་དེ་འདྲའི་འདྲེ་མོ་དེ་འདྲའི་མ་རེད། ཁྱོད་སྲོག་དེ་ག་དུས་འཕྲོག་མི་འགྲོ་བ་ཐག་ཆོད་རེད། དེ་ཁོང་རྣམ་པ་ནང་བཟོ་རྒྱུ་ཡོད་མ་རེད། རྒྱུ་མཚན་ག་རེ། ཁོང་ཚོའི་ལག་པའི་ནང་ལ་ཁྱོད་ཚེ་སྲོག་ཡོད་མ་རེད། ཁྱོད་ཚེ་སྲོག་ཁྱེད་རང་ཤ་ཁྲག་ལུས་ཟུངས་དེ་ན་ཡོད་རེད། དེ་སུ་ལ་རག་ལས་བསྡད་རེད། ཁྱོད་རང་གི་དུག་རྫས་དང་སྨན་རྫས་ག་རེ་ཟོས་ན་དེ་ལ་རག་ལས་བསྡད་ཡོད་རེད། འཚོ་ཐུབ་ཐུབ་མི་འདུག་དེ་ལག་རྒྱ་ཕྱི་ས་ཡོད་མ་རེད། དཔེ་དེ་ནང་བཞིན་ཡིན་པ་ཅིག་ད་ང་རང་ཚོ་མི་དགེ་བཅུ་དང་མཚམས་མེད་ལྔ་ཟེར་མཁན་དེ་ད་དུག་དང་དུག་རྫས་དང་གཅིག་པ་རེད། དུག་རྫས་དེ་ཟོས་ན། ད་ན་ས་དེ་ངན་སོང་གསུམ་གྱི་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་སློང་མོ་བཀོལ་སྤྱོད་ཀྱི་སྡུག་བསྔལ་ལ་སོགས་པ་དེ་མི་སྤྱོད་རང་དབང་མེད་པ་རེད། ད་ས་བོན་དེ་བཏབ་ཚར་དུས་འབྲས་བུ་དེ་མི་སྤྱོད་འགྲོ་ས་ཡོད་མ་རེད། འོ་དེ་དེ་ལྟ་བུ་རེད། རྒྱུན་ཆད་ཀྱི་མ་རེད་གསུངས། འོ་ད་ངན་སོང་གསུམ་གྱི་དེ་ནས་འབྲས་བུ་སྡུག་བསྔལ་དེ་རྒྱུན་ཆད་དགོས་ཀྱི་ཡོད་ན། དེ་ལ་བྱེད་གཞིར་གྱུར་པའི་གི་རྒྱུ་དེ་ད་ས་བོན་དེ་རྒྱུ་དེ་མཚམས་ཞོག་དུག་རྫས་ཟ་རྒྱུ་དེ་མཚམས་བཞག་པ་ནང་བཞིན་བྱས་ནས་གནོད་མཁན་ཐམས་ཅད་སྤོང་། སྤེལ་མཁན་ཐམས་ཅད་ལ་བསྟེན་གསུངས་པ་རེད། ཉེས་པ་རྒྱུན་གཅོད་ཅིང་ཕྱིས་མི་བྱེད་པ་གི་བསྡམས་ཏེ་དེ་ནི་སྡིག་པ་དག་པར་འགྱུར་རོ་གསུངས་རེད། འོ་ད་དེ་ལྟ་བུ་ཅན་གཅིག་གིས་དེ་ནས་མ་འོངས་པའི་སྡིག་པ་དག་གི་བསོད་ནམས་དེ་འདྲ་བྱས་ནས་གཞུང་རྟོགས་ཀྱིས་དོ། དེ་སྡིག་པ་ལ་སྐྲག་དགོས་ཀྱི་མ་རེད། དེ་ལྟ་བུ་ཅན་གྱིས་ད་ཅི་བཤགས་འདོད་ཚད་དང་ལྡན་པ་ཅིག་དང་ལག་ལེན་ཚད་ལྡན་གྱི་ཆོག་གི་མེད་ན་ནི། དེ་ད་ཅི་ཅི་ལྟ་ཟེར་བསྡད་ན་ཡང་ད་ཅི་རང་མགོ་སྐོར་བསྡད་ཟིན་འདྲ་ཅིག་ཕར་ཉན་བསྡད་ན་ནི་རྣ་བའི་ནང་ལ་སྙན་པོ་འདྲ་ཅིག་ཡོད་མདོག་ཁ་པོ་རེད་དེ། དེ་ལག་ལེན་ཐོག་ནས་ད་ཁ་ལག་ལེན་བྱེད་འདོད་ཆོས་དང་རང་སེམས་བསྲེ་སྦྱོར་གྱི་ལག་ལེན་ཐེབས་དགོས་ཀྱི་ཡོད་པ་ད་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་འདྲ་པོ་དེ་རང་སེམས་ཆོས་དང་འདྲེས་ཨེ་འདུག་མི་འདུག་ད་དེ་ལ་བལྟ་དགོས་རེད། ཕ་གི་དེ་རྒྱལ་བའི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཟེར་ན་འདྲ། མདོ་སྡེ་སྣོད་གསུམ་དང་སྔགས་རྒྱུད་སྡེ་བཞི་དྲུག་གི་ནང་གཏན་ལ་དབབ་བསྡད་པའི་དམ་པའི་ཆོས་ངོ་མ་དེ། ད་སྡིག་པ་བྱང་བ་ཞེས་པ་ལ་ཆོས་རྣམ་པ་བཞི་ཨེ་མི་འགལ། ཆོས་བཞི་ཟེར་དེ་སྟོབས་བཞི་པོ་དེ་རེད། དེའི་སྟོབས་བཞི་པོ་དེ་རང་སེམས་སུ་ཚུར་བསྒྱུར་ཐུབ་ཨེ་འདུག་ཚུར་ལེན། རང་སེམས་འདི་དེ་སྟོབས་བཞི་པོའི་གི་རང་བཞིན་ལ་ཕར་འདྲེས་ཐུབ་ཨེ་འདུག་རང་སེམས་ཡིན་པ་ཅིག་སྟོབས་བཞི་པོ་ཡིན་པ་ཅིག་ཨེ་འགལ། སྟོབས་བཞི་པོ་ཡིན་པ་ཅིག་རང་སེམས་ཡིན་པ་ཅིག་ཨེ་འགལ། མིན་གྱི་དེ་ལ་བརྟག་དཔྱད་དང་རང་སེམས་རང་གིས་ཤེས་ཆེ་ཤོས་དེ་རྫོགས་པའི་སངས་རྒྱས་དང་ས་བཅུ་སེམས་དཔའ་ཐམས་ཅད་རེད། དེ་ཕར་བཞག་ཚར་མཚམས་ལ་རང་སེམས་རང་གིས་ཤེས་ཆེ་ཤོས་རེད། དེ་ཕ་གིས་ཤེས་གི་མ་རེད། མ་གིས་ཤེས་མ་རེད། ཁྱོད་བླ་མ་ཐམས་ཅད་ཤེས་མདོག་ཁ་པོ་མ་རེད། ཁྱོད་རང་སེམས་དེ། རང་གི་རང་སེམས་དེ་རང་གིས་ཤེས་ཆེ་ཤོས་ཡིན་དུས་དེ་ལ་བརྟག་དཔྱད་དང་དེ་ལ་ལྟོས་དང་། འོ་དེ་རང་སེམས་ཆོས་སུ་འདྲེས་མི་འདུག་རང་སེམས་ཆོས་སུ་འགྲོ་མི་འདུག་ཆོས་དེ་རང་སེམས་སུ་གྱུར་མི་འདུག་ན། མ་གྱུར་པ་དེ་ཨེ་གྱུར་ལྟོས། མ་རེད་པ་དེ་ཨེ་རེད་ལྟོས། རང་སེམས་སུ་ཆོས་མི་འདུག་ན་རང་སེམས་ཆོས་སུ་ཡོད་པ་མེད་པ་ཡོད་པ་བཟོ་རྒྱུ་སོ་སོས་འགན་འཁུར། ཡོད་པ་གོང་འཕེལ་གཏོང་རྒྱུ་སོ་སོས་འགན་འཁུར། དེའི་ཐོག་ནས་ཡར་འགྲོ་དགོས་ཀྱི་རེད་མ་གཏོགས་ཁྱོད་བོད་ཀྱི་རྫོགས་པའི་སངས་རྒྱས་ཐམས་ཅད་བཟོ་རྒྱུ་ཡོད་ན། ཆུ་བཞིན་དུ་བླུག་རྒྱུ་ཡོད་ན་ཁྱོད་བླུག་ཚར་བ་100%་རེད། གཏོར་མ་བཞིན་དུ་བཅག་རྒྱུ་ཡོད་ན་ཁྱོད་བཅག་ཚར་བ་100%་རེད། མི་བཅག་པ་ཁོང་ཚོ་ལ་བྱམས་མེད་པ་སྙིང་རྗེ་མེད་པ་དེ་འདྲ་མ་རེད། ཐབས་ཤེས་མེད་པ་མ་རེད། དེ་ན་དེ་བཟོ་རྒྱུ་མེད་ཚར་རེད། ལས་རྒྱུ་འབྲས་ཟེར་བ་དེ་ཆོས་ཉིད་ཀྱི་བདེན་པ་རེད། རྒྱུ་ག་རེ་ས་བོན་བཏབ་པ་དེའི་རྗེས་སུ་འབྲས་བུ་འགྲོ་རྒྱུ་མ་གཏོགས་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཡོངས་རྫོགས་བྱེད་རྒྱུ་ཅན་གྱི་ཡོད་ད་ཟེར་མ་རེད། དེ་ཡོད་ད་ཟེར་ཅན་གྱི་ཡིན་ན་དེ་ཆོས་ཉིད་ཀྱི་བདེན་པ་མ་རེད། དེ་རྒྱུ་འབྲས་ཐོག་བསླུ་བ་མེད་པ་ཟེར་དེ་ཆོས་ཉིད་ཀྱི་བདེན་པ་རེད་ཟེར། རྫོགས་པའི་སངས་རྒྱས་ཐམས་ཅད་ལས་རྒྱུ་འབྲས་ལ་སྐྲག་ནས། རྒྱུ་གི་ས་བོན་བཏབ་དགོས་རྒྱུ་ཅན་གྱི་རྒྱུ་གི་ས་བོན་དེ་བཏབ་ནས། འབྲས་བུ་བདེ་བ་ཅིག་རེ་བ་བརྒྱབ་ནས་དེའི་ལམ་ཁ་ལ་རྫོགས་པའི་སངས་རྒྱས་ཐམས་ཅད་འགྲོ་དགོས་རྒྱུ་ཅན། མ་སོང་ན་ཐབས་ཤེས་མེད་རྒྱུ་ཅན། སྡུག་སྡིག་པ་དེར་སྐྲག་གི་ཡོད་ན་དེ་གིས་ག་རེ་ཟེར་གི་རེད། སྡུག་བསྔལ་དེ་འབྲས་བུ་ཅིག་ཡོང་དགོས་ཀྱི་མེད་ན་དེའི་ས་བོན་བཏབ་རྒྱུ་དེ་སྤོང་མཚམས་བཞག་ནས་སྤོང་ནས། སྤོང་ནས། མཚམས་དེ་བཞག་ནས། དེ་འབྲས་བུའི་སྡུག་བསྔལ་དེ་ཟད་ཐབས་བྱེད་པ་དེ་ལ་རེ་བ་རྒྱག་རྒྱུ་རེད་མ་གཏོགས་ཆོས་པའི་ལས་རྒྱུ་འབྲས་དེ་ལ་ཡོངས་རྫོགས་ཡོངས་རྫོགས་བྱེད་རྒྱུ་སུ་གིས་བཟོ་རྒྱུ་མེད་པ་ཅན་དེ་ཆོས་ཉིད་ཀྱི་བདེན་པ་ཟེར་རྒྱུ་དེ་འདྲ་ཅིག་མི་རེད། འོ་ད་དེར་ཐུག་བསྡད་པ་ཡིན་དུས་དེ་ནས་ཀྱི་རང་སེམས་རང་ལ་ཏོག་ཙམ་བཅོས་དགོས་པ་ཡིན་དུས་ཆོས་ཁྱད་པར་ཅན་ག་རེ་ཉམས་ལེན་བྱེད་ཀྱི་ཡོད་ན་ཡང་། ཡང་དག་པའི་ཆོས་ངོ་མ་ཟེར་རྒྱུ་ཅན་དེ་ད་རང་སེམས་དེ་ལ་བལྟ་དགོས་ཀྱི་ཡོད་རེད། མདོ་རྒྱུད་མན་ངག་ཐམས་ཅད་ཀྱི་གཏན་ལ་དབབ་པའི་ལམ་རིགས་པ་མན་ངག་གསུམ་གྱི་བརྡར་ཤ་བཅད་ནས་ཐག་བཅད་དེ་ཚོ་བྱས་དུས་གཏན་ལ་དབབ་བསྡད་ཚེ་ཚང་ཆད་ཚང་མ་དེ་ད་ཡང་དག་པའི་ལྟ་བ། ཡང་དག་པའི་སྒོམ་པ། ཡང་དག་པའི་གྲོགས་སྤྱོད་པ། ཡང་དག་པའི་འབྲས་བུ། ཡང་དག་པའི་བྱམས་པ་སྙིང་རྗེ་ལ་སོགས་པ་དེ་སོགས་བྱང་ཆུབ་སེམས་ལ་སོགས་པ་བཤད་འདུག་ཅི་ཞིག་ཐམས་ཅད་ཚང་མ་དེ་མདོ་རྒྱུད་མན་ངག་གི་ནང་དོན་བཤད་དེ་དམ་པའི་ཆོས་ངོ་མ་དེ་རེད། དེ་རང་སེམས་སུ་ཚུར་ལེན་ནས་རང་སེམས་སུ་བཅུག་དགོས་རེད། རང་སེམས་འདི་ཉིད་དེ་ཚོ་གི་དོན་དུ་ཕར་འགྱུར་དགོས་ཀྱི་རེད། རང་སེམས་དང་དམ་པའི་ཆོས་ཉིད་དེ་སྐྱེ་ཡི་དང་པོ་འབྲེལ་བ་དེ་གྲུབ། འབྲེལ་བ་མེད་པ་ཡོད་པ་བཟོ། ཡོད་པ་གོང་འཕེལ་བཏང་ནས། དེ་ནས་དེ་རང་སེམས་དེ་བརྒྱ་ཆ་དུ་ཙམ་དེ་དམ་པའི་ཆོས་སུ་འགྱུར་འདུག་དེ་ལ་ལྟོས་དང་། བརྟག་དཔྱད་དེ་ལ་ཤོག་དང་། ཕལ་ཆེར་རང་སེམས་དེ་བརྒྱ་ཆ་35ནས་40བར་དུ་ལ་དམ་པའི་ཆོས་སུ་འགྱུར་ཚར་འདུག་ཁྱོད་ས་ཐོབ་འཕགས་པ་རེད་ཚར་བ་100%རེད། ད་ཁྱོད་འཁོར་བ་ངན་སོང་སྐྲག་གི་མ་རེད་དེ་ནི། འོ་ཡ། དེ་ནང་གི་གཅིག་གི་བརྒྱ་ཆ་50་60དེ་ཁྱོད་རང་སེམས་འདི་དམ་པའི་ཆོས་སུ་འགྱུར་ཚར་འདུག་ན་ཁྱོད་ས་དྲུག་པ་བདུན་པ་ཐོབ་ཚར་ཡོད་པ་100%རེད། འཁོར་བ་ངན་སོང་དོགས་པ་དགོས་མ་རེད། དེ་ནི་འཇིགས་སྐྲག་དགོས་མ་རེད། རང་སེམས་སུ་བརྒྱ་ཆ་100ནས་100ལ་ཆོས་དམ་པའི་ཆོས་མ་གཏོགས་མེད་མཁན་ཅིག་དེ་རེད། བློ་ཟད་ཆོས་ཟད་སྟེང་དུ་འགྲོ་བ་སྒོམ་པ་འགྲོ་བ་ཟེར་རྒྱུ་ཅིག་དེ་རེད། བློ་ཟད་ཟེར་ན་འདྲ། སྡུག་སྡིག་པ་ཟད་ཟེར་ན་འདྲ། མདོར་ན་ཁྱོད་ལ་ཡོད་པའི་སེམས་ཐམས་ཅད་དེ་དམ་པའི་ཆོས་ཁོ་ན་མ་གཏོགས་མེད་པ་མཁན་གྱི་གྱུར་ཚར་འདུག་ན། སེམས་ཉིད་རྫོགས་པའི་སངས་རྒྱས། སངས་རྒྱས་ཟེར་རྒྱུ་དེ་རང་སེམས་ཆོས་སྐུའི་ངོ་བོ་ལ་བྱང་ཆུབ་ཟེར་རྒྱུ་དེ་རེད། དེ་བར་དུ་ལ་ད་འགན་འཁུར་དགོས་རྒྱུ་དེ་དེ་རེད། ལྟ་སྲུང་གཡོག་སྲུང་བྱེད་དགོས་རྒྱུ་དེ་རེད། ལྟ་རྟོག་གསོ་སྐྱོང་བྱེད་དགོས་རྒྱུ་ཅན་དེ། རང་སེམས་རང་ལ་ལྟ་སྲུང་བྱས་ནས། ཆོས་དང་རང་སེམས་གཉིས་པོ་དེ་འབྲེལ་བ་ཅི་ལྷན་བྱེད་རྒྱུ་ཅིག་འོ་ད་དོན་དག་དེར་ཐུག་བསྡད་ཡོད་པ་ཅིག་ཡིན་དུས། དེ་སྡིག་པ་དག་པ་ཞེས་པ་ལ་དེ་ལྟ་བུ་གི་འགན་འཁུར་མཁན་གྱི་ཆོས་པ་ཚད་ལྡན་ཅིག་ཡོད་ན། སྡིག་པ་སྦྱོང་བ་དང་འབྲས་བུ་སངས་རྒྱས་ཐོབ་པ་དང་ཐར་པ་ཐོབ་པ་ལ་དང་དཀའ་ངལ་རྩ་ནས་མེད་པ་ཅན་ཅིག་གི་ཐོག་འགྲོ་ཐུབ་ཀྱི་རེད་གསུངས་པ་རེད། དེ་ལྟ་བུ་ཅིག་གིས་དེ་མི་ཐུབ་པའི་དཀའ་ལས་ཁག་པོ་གྱུར་བསྡད་ཚད་ཐམས་ཅད་དེ་གནད་འགག་དེར་ཐུག་འདུག་གི་ཡོད་རེད་བ། དེ་སྡིག་པ་སྦྱོང་དགོས་ཟེར་ན་ཁ་གི་རྫུན་རེད་བསམ་གི། ད་ལྟ་ངང་ཆ་རེད་བསམ་སོང་བ། བདེན་པ་མ་རེད། ཡང་དག་པ་མ་རེད་བསམ་སོང་བ། མགོན་པོ་ཀླུ་སྒྲུབ་ཀྱིས། ཡང་དག་པ་ཟེར་དེ་ག་རེ་ཟེར་དགོས་རེད། ཁ་གིས་བཤད་ཚད་དེ་ལག་བསྟར་ལ་འགྲོ་གི་ཡོད་མ་རེད། ལག་ལེན་བསྟར་ཡིན་ཟེར་ཚད་དེ་ཁ་ལག་བསྟར་དུ་འཇོག་ཐུབ་ཀྱི་ཡོད་མ་རེད་བ། འོ་ད་དོན་དག་དེར་ཐུག་བསྡད་པ་རེད་བསམ་རེད། འོ་ད་དེ་རིང་ང་རང་ཚོ་དུས་ཚོད་རྫོགས་པ་སོང་དུས་དེ་ན་ཡག་རྒྱུ་ཅན་འོ་དེ་འདྲ་ཡིན།